སྤུན་ཀྱག་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ནི་ང་བི་ཌི་ཡོ་བཟོས་པའི་ནི་བི་ཌི་ཡོ་འགོ་མ་བཟུང་ངེ་ལ་ཡ། ཚང་མ་ལ་ཡ་སྤུན་ཀྱག་འབོད་ཡ་ཡིན་ད་ར་བ། ད་འདི་རྒྱུ་མཚན་དེ་གང་ལྟར་ངས་ཀྱང་ད་བི་ཌི་ཡོ་ག་རེ་བཟོ་གི་ཡོད་པ་ནི་འདི་སོ་སོ་སེམས་པ་རྣམ་དག་ཅིག་གི་གང་ལྟར་བོད་ཀྱི་རྩ་དོན་གྱི་ཆེད་དུ་རེད། ཨ་ནི་འདིའི་ཆེད་དུ་ཡ་སོ་སོ་གི་སེམས་པའི་ནང་ལོགས་ལ་ཡ་འདྲ་མ་འདྲ་ཞིག་དྲན་བསྡད་ཀྱི་འདུག་ར། ཨ་འདི་བི་ཌི་ཡོ་ལ་ཡ་རི་ཀོཌ་བྱས་པའི་ཐོག་ནས་མོ་ལྷན་རྒྱས་ཚོ་ལ་ཡ་ཞུ་ཡས་ཀྱི་ད་སྔོན་མ་ངས་ཡུ་ཊུབ་ཅེ་ནལ་ཀླད་པ་ལྗང་ཁུ་ཅིག་བཟོས། ད་འདི་ཀླད་པ་ལྗང་ཁུ་འདི་མང་པོ་ཅིག་གིས་མིང་འདི་བྱེའུ་ལོག་གསུང་གི་འདུག་བ། མིང་འདི་ཀློག་ཐུབ་ཀྱི་མི་འདུག་ཨིན་ཇི་གི་ཕར་བྲིས་དུས། དེ་བཞིན་ད་མིང་འདི་ངས་ཀུན་དགའ་རྡོ་རྗེ་གཙང་མ་གཙང་རྐྱང་། བླ་མས་གནང་བའི་ཞུ་ནས་མི་འདུག་གང་ལྟར་ཕ་མས་གནང་བའི་ཞུ་ནས་མི་འདུག་ཀུན་དགའ་རྡོ་རྗེ། རེད་བ། གཙང་མ་གཙང་རྐྱང་སེམས་པ་རྣམ་དག་རང་ཡིན་པའི་ཐོག་ནས་མིང་ཚ་རུ་ཚ་རུ་མ་ཡིན་པའི་ཐོག་ནས་ཀུན་དགའ་རྡོ་རྗེ་ཞུ་ཡ་ཡིན་རེད་བ། ད་རིང་ང་བི་ཌི་ཡོ་འདི་ག་རེའི་སྐོར་ལ་ཞུ་དགོས་བསམ་ཞུས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ནར་སི་གི་གནས་སྟངས་བྱོས་རེད་བ། འདི་སྒང་ལ་ཡ་གཅིག་ཞུ་དགོས་བསམ་སོང་བ། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གཟིགས་གནང་འདུག་རེད་བ། དེང་སང་ཨ་ནི་ལས་ཀ་མང་ཆེ་སློབ་སྦྱོང་འཛིན་གྲྭ་12་འགྲོ་ཐོན་པ་ཡིན་ན་མང་ཆེ་ཅིག་གིས་ད་ནར་སི་རང་འགྲོ་ཅིག་བདམས་གནང་གི་འདུག་བ། ད་སྤྱིར་བཏང་གི་ནར་སི་ཞུ་དུས་ཙམ་པ་ལ་ཡང་གཙང་མ་བཟོ་ཡ་ཅིག་ལ་ཡ། ལས་ཀ་དེ་ལ་ཡ་མཐོང་ཆུང་གང་ཡང་མེད་ད་རེད་བ། སོ་སོ་འགྲོ་བྱས་ན་ལས་ཀ་དེ་དངོས་གནས་འཛམ་གླིང་ནང་ལོགས་ནས་ལས་ཀ་ཡག་ཤོས་ག་རེ་ཞུས་པ་ཡིན་ན། ནར་སི་གཙོས་པའི་ད་གང་ལྟར་སྨན་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་དེ་ཡིན་ལས་ཀ་དེ་དངོས་གནས་ཡག་ཤོས་བཟང་ཤོས་འགྲོ་ཅིག་བརྩི་གི་ཡོད། ག་རེ་བྱས་ཞུས་པ་ཡིན་ན། ད་སངས་རྒྱས་ཀྱི་ཕྱག་ལས་དང་གཅིག་པ་འགྲོ་རེད་འདུག་བ། སྐྱེ་རྒ་ན་འཆི་ལ་ཡ་ཕན་པའི། ང་ཚོ་གཅིག་སྤུ་གུ་གཅིག་སྐྱེ་དགོས་ན་སྨན་ཁང་ལ་འགྲོ་དགོས་འདུག་ནི། རྒན་འཁོགས་ཆགས་ན་སྨན་ཁང་ལ་འགྲོ་དགོས་རེད་བ། ཨ་ནི་ན་ན་ནི་ཡིན་དང་ཡིན་རེད་བ། ཨ་ནི་ཤི་དུས་གང་ལྟར་སྨན་ཁང་ནང་ལོགས་ལ་སྨན་བཅོས་བྱེད་ག་འགྲོ། ཨེམ་ཆི་རེད་ནར་སི་རེད། ཡ་རེ་བ་བཅོལ་བའི་ཐོག་ནས་སྨན་ཁང་ལ་ཡ་འགྲོ་དགོས་ཀྱི་རེད་བ། བྱས་ཙང་ནར་སི་ལ་ཡ་མཐོང་ཆུང་མེད། ནར་སི་ལ་ནི་དངོས་གནས་ངས་ཞུས་པ་ནང་བཞིན་ལས་ཀ་གལ་ཆེ་ཤོས་འགྲོ་ཅིག་ཡིན་རེད་བ། ཡིན་པས་ནས་བསམ་བློ་གཅིག་བཏང་སླེབས་དུས་ཙམ་པ་ལ་ཡ། ང་ཚོ་བོད་པ་ལབ་དུས་ཙམ་པ་ལ་ཡ། ལྷག་པར་དུ་ཡ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་མི་ཚོ། གང་ལྟར་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་བ། ང་ཚོ་ནི་འཐབ་རྩོད་པ་ཅིག་རེད། དེ་རེད་དུས་ཙམ་པ་ལ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ནར་སི་རྐྱང་རྐྱང་ཅིག་ཡོད་པ་ཡིན་ན། ཨ་ནི་ཧ་ད་ནས་ལོ་10་15འི་ནང་ལོགས་ལ་ཡ། བོད་ཀྱི་རྩ་དོན་རེད་འཐབ་རྩོད་ལ་ཡ་ག་འདྲའི་འགྲོ་ཅིག་ཡོང་གི་ཡོད་ན་བསམ་ཡ་འགྲོ་ཅིག་མ་རེད་པས། སློབ་སྦྱོང་མང་པོ་ཡོད་རེད་པ་ང་ཚོ། དེང་སང་འཛིན་གྲྭ་12་ཐོན་སླེབས་དུས་སྤུ་གུ་མང་ཆེ་འགྲོ་རྒྱ་ནར་སིང་ཅིག་མ་གཏོགས་ཅིག་གི་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ཡ། ཨ་ནི་བོད་ཀྱི་རྩ་དོན་རེད་དེ་འདྲའི་བསམ་བློ་འཁྱེར་བའི་ཐོག་ནས། ཨ་ནི་ང་འཐབ་རྩོད་པ་བྱེད་ཀྱི་ཡིན་ཞུས་དེ་ཁག་པོ་དཔེ་རེད་འདུག་ལྷག་པར་དུ་ཨ་ནི་འཐབ་རྩོད་པ་དང་འབྲེལ་བ་ཡོད་པའི་གི། འཐབ་རྩོད་པ་དང་འབྲེལ་བ་མེད་པ་ཡིན་ནའི་གང་ལྟར་འཐབ་རྩོད་བོད་ཀྱི་འཐབ་རྩོད་ལ་ཡ་ཕན་ཡས་ཀྱི་སློབ་སྦྱོང་མང་པོ་ཡོད་རེད་བ། ད་ག་རེ་ཞུ་དགོས་རེད་ང་ཚོ། སྤྱིར་བཏང་འཐབ་རྩོད་པ་གི་སློབ་སྦྱོང་ཡོད་རེད། འདི་ཨ་ནི་ག་རེ་ཡོད་རེད་པས། ཨ་ནི་འཛིན་སྐྱོང་གི་སློབ་སྦྱོང་ཡོད་རེད། དེང་སང་བོད་གཞུང་འགྲོ་གི་ཡིན་པ་ནས་གངས་ཅན་སྐྱིད་གཤོངས་ལ་ཡ། ཨ་ནི་ལས་བྱེད་གང་ལྟར་དཀོན་པོ་ཞིག་རེད་འདུག་བ། སྔོན་མ་ནང་བཞིན་ཞིག་གང་ལྟར་སྙན་ཞུ་ཅིག་ལས་བྱེད་ས་མིག་ཡོད་པ་ཡིན་ན་སྙན་ཞུ་སྔོན་མ་ནང་བཞིན་གྱི་ཡོང་མི་འདུག་ཞུས་བསྡད་ཅིག་ཡོང་གི་འདུག་བ། ད་ག་ནང་བཞིན་ཨ་ནི་སློབ་གྲྭ་ཁག་ལ་ད་ག་རང་འགྲོ་བྱེད་འདུག་བ། དགེ་རྒན་དཀོན་པོ་འགྲོ་བྱེད་འདུག་བ། དགེ་རྒན་ཡོད་པ་ཡིན་ནའི་གང་ལྟར་ཕྱི་རྒྱལ་འགྲོ་ཡ་འགྲོ་ཞིག་རག་པ་ཡིན་ན་འགྲོ་འགྲོ་གི་འདུག་བ། ད་དེ་ཁག་ནི་ཡོད་མ་རེད་བ། སོ་སོ་འགྲོ་བྱེད་ནས་ད་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན་བཤད་ཐུབ་ཡ་ཡོད་མ་རེད་བ། ཡིན་པ་ནས་ད་རྩ་དོན་འདི་ང་ཚོ་སེམས་པའི་ནང་ལོགས་བཞག་པའི་ཐོག་ནས། ཨ་ནི་ང་ཚོ་བསམ་བློ་བཏང་པ་དེ་ནར་སི་གཅིག་པོ་མ་ཡིན་པའི་སློབ་ཚན་གཞན་པ་ཡང་གནང་ན་ཡག་པོ་འདུག་བ། ད་སློབ་ཚན་ང་གཅིག་གི་དཔེ་ག་རེ་བཞག་དགོས་རེད་བ། ཨ་ནི་འཛིན་སྐྱོང་འཐབ་རྩོད་པའི་གི་སློབ་སྦྱོང་ཁོ་རང་ཁག་དམིགས་སུ་བཀར་ནས་བྱ་རེ་ཡོད་རེད། ད་ཅེས་མེད་པའི་ནས་ཨེམ་ཆི་གི་སློབ་སྦྱོང་ད་བྱ་ང་ཡོད་རེད་བ། རེད་བ། སློབ་ཅིག་མཐོ་སུ་བྱས་ཡོད་རེད་བ། ནར་སི་ལ་མཐོང་ཆུང་མེད་པ་དང་ནར་སི་རྐྱང་རྐྱང་བྱེད་པ་ན་ང་ཚོ་སྤྱི་ཚོགས་ལ་ཡ་འཐབ་རྩོད་ལ་ཕན་ཐོགས་མ་རེད་བ། ཨ་ནི་ཇར་ནལ་ལི་ཛམ་ཡོད་རེད། ང་ཚོ་གང་ལྟར་སོ་སོ་བྱེད་པ་ཡིན་ན་ཨ་ནི་བོད་ཀྱི་རྩ་དོན་ཁྱབ་སྤེལ་ཡོང་ཡ་ལ་ཁྱད་པར་ཡོང་གི་རེད། ད་འདི་གློག་བརྙན་བཟོ་ཡ་ཡོང་གི་རེད། ད་འདི་སོ་སོ་གི་ཤེས་ཚད་ལ་དཔག་པའི་འདི་ལས་འགྲིག་མི་འདུག་ར། ཨ་ནི་ག་རེ་ཡིན་ནའི་ཡོད་སོ་ར། འདི་གི་འཐབ་རྩོད་ལ་ཡ་ཁ་ཐུག་ཁ་ཐུག་ཁ་ཐུག་གི་ཕན་པ་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་གི་ར་བ། དེ་འདྲའི་གི་སློབ་སྦྱོང་དེ་འདྲའི་གནང་མཁན་དཀོན་པོ་ཞིག་རེད་འདུག་བ། ལྷག་པར་དུ་དེང་སང་གཅིག་གཟིགས་གནང་འདུག་ར་ཁྱེད་རང་ཚོ། ང་ནི་འདི་ཚོར་བ་བྱུང་སོང་བ། འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་སྤུ་གུ་འདི་ཚོ་སྐད་ཆ་དྲིས་ཏེ་ང་ཚོ་མཚམས་མཚམས་ཁྱེད་རང་ཆེན་པོ་ཆགས་ནས་ག་རེ་གནང་གི་ཡིན་སྐད་ཆ་དྲིས་ན། ང་ལ་གཅིག་གཉིས་ཅིག་ནི་གང་ལྟར་ནར་སི་གནང་གི་ཡིན་ལབ་ཡིན། དེ་ནས་མང་པོ་ཐུག་སོང་བ། ད་བསམ་སྟངས་ལྟར་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་སྤུ་གུ་ནས་ཡང་ད་དམིགས་ཡུལ་ནར་སི་འཁྱེར་བསྡད་པ་ཡིན་ན། ལོ་10་15་20་ནང་ལོགས་ལ་ཡང་བོད་ཀྱི་རང་བཙན་ཞུ་ནས་མི་འདུག་གང་བོད་ཀྱི་བདེན་མཐའ་དེ་མ་གསལ་བ་ཡིན་ན། ཨ་ནི་གནས་སྟངས་ག་འདྲ་འདྲ་ཆགས་ཀྱི་རེད་བ། འདི་བྱས་ནས་སོ་སོ་ལ་ཡང་དངངས་སྐྲག་འདྲ་སྐྱེས་པ་དང་ནི་བི་ཌི་ཡོ་ཚུགས་ཀྱི་ཡོད། འདི་གཅིག་པོ་མ་རེད། ཨ་ནི་འཛིན་གྲྭ་12་ནས། འཛིན་གྲྭ་12་ཐོན་པ་ཡིན་ནའི་ད་གི་དཔེ་ཆ་བརྒྱ་ཆ་70་80་ཅིག་ནི་མང་ཆེ་ཆེ་ནར་སི་གནང་བསྡད་ཡོད་འདུག་བ། ད་ང་ལ་འདི་འདྲའི་ཚོར་བ་རེ་བྱུང་སོང་། ང་ནོར་གྱི་ཡོད་པ་ཡིན་ན་སྐུ་མཁྱེན་བ་ལ་ཡ་ཨང་གྲངས་འདི་བྲིས་གནང་རོགས་གནང་རེད་བ། 70་80་ད་ཡིན་གྱི་མ་རེད། ངས་ནི་དེ་འདྲ་འགྲོ་ཚོར་བ་ལས། ཨ་ནི་འདི་70 80འདིའི་ནང་ལོགས་ནས་མ་ད་ནར་སི་མང་པོ་ཞེ་པོ་ཅིག་སློབ་གྲྭའི་ནང་ལ་ནི་རྩེ་ཕུད་རོ། སྲིད་སྐྱོང་གི་བྱ་དགའ། 95 96 97 98 99བཀྱག་བཏང་ངེ། སློབ་ཕྲུག་རྣམ་པ་ཚོ་ད་དེ་ཚོ་ད་ཞེ་པོ་ཅིག་རྩེ་ཕུད་ཀྱི་སློབ་སྦྱོང་སློབ་ཕྲུག་རེད་བ། ཨ་ནི་དེ་ཚོ་ཡང་གང་ལྟར་མཐའ་མ་དེ་ལ་ཡ་ནར་སི་གནང་བསྡད་དེ། ཨ་ནི་སོ་སོ་ལ་ཡ་ཞེད་སྣང་འདྲ་ཞིག་གང་ལྟར་བོད་ཀྱི་འཐབ་རྩོད་དེ་ག་འདྲ་ཆགས་ཀྱི་ཡོད་ན་བསམ་ནས་འདྲ་ཞིག་སོ་སོར་ཚོར་བ་སླེབས་ཀྱི་འདུག་བ། འདི་བྱས་ནས་བི་ཌི་ཡོ་འདི་བཟོ་གི་ཡོད་མ་གཏོགས་ཅིག་གི་ནར་སི་ལ་ཀུན་སྤྱོད་དང་མཐོང་ཆུང་དེ་འདྲ་གང་ཡང་མེད་རོ། ཀྱང་དངོས་གནས་ང་གི་ཡང་ནས་ཡང་དུ་ཞུ་གི་ཡོད། ད་ནར་སི་ལ་མཐོང་ཆུང་ལབ་དེ་ངས་ནམ་ཡང་ཞུ་གི་མ་རེད། ང་རང་སོ་སོ་འདྲ་ཞིག་ཁ་ཐུག་ཁ་ཐུག་གི་ངོས་ནས་ང་ཚོ་རང་བཙན་ཡོད་པའི་མི་འདྲ་ཞིག་ད་སློབ་སྦྱོང་སློབ་ཚན་ནང་ལོགས་ལ་ཡ་དངོས་གནས་ནར་སི་ལབ་དེ་ད་དངོས་གནས་ད་ངས་ཞུས་པ་སངས་རྒྱས་ཀྱི་བྱ་བ་དང་གཅིག་པ་རེད་བ། དེ་བྱས་ན་ང་བསྐྱར་དུ་ཞུ་གི་ཡོད། ད་ང་ག་ན་མི་ལ་གང་ལྟར་ཕོག་བཅུག་ཡིན་གྱི་འདོད་ཀྱི་མི་འདུག་ར། དེ་སོ་སོ་བསམ་ཚུལ་འདྲ་ཞིག་འདི་དང་མ་འོངས་པ་ལ་བསམ་ཚུལ་མང་པོ་ཡོད་རེད་བ། འདི་ཞུ་དགོས་བསམ་སོང་བ། འདི་བྱས་ན་ད་གང་ལྟར་ངས་དཀའ་ངལ་ཅིག་བཤད་རོགས། ད་དཀའ་ངལ་བཤད་པའི་གཞུག་གུ་ལ་ཡ་འདི་ལ་ལམ་ཅིག་མེད་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་བྱས་ན་ད་སོ་སོ་ཐབས་ལམ་འདྲ་ཞུས་པ་ཡིན་ན། ཐབས་ལམ་དང་པོ་འདྲ་དེ་ཨེ་འདྲ་རེད་བསམ་གྱི་འདུག་སློབ་གྲྭའི་ནང་ལོགས་ལ་ཡ། རྒན་ལགས་རྣམ་པ་ཚོ་གི་སློབ་གསོ། ཕྲུ་གུ་གི་མི་ཚེའི་མདུན་ལམ་གྱི་ཆེད་ཐོག་ལ་ཡ་སློབ་གསོ་གནང་གི་ཡོད་པ་ཡིན་ན། ཨ་ནི་ཀ་རི་ཡར་ཀའུན་སི་ལར་ཁོ་རང་མཁས་དབང་རེད། དམིགས་སུ་བཀར་ནས་སློབ་གྲྭ་ནང་ལོགས་ལ་བཙུགས་ཡོད་པ་ཡིན་ན། ཁོ་རང་རང་གི་སློབ་གསོ་སྐྱོན་པ་མ་གཏོགས་ཅིག་གི་ངས་མཚམས་མཚམས་སོ་སོ་ལ་ཡ་ཞེད་སྣང་འདྲ་ཅིག་ཞུ་ནས་མི་འདུག་གང་ལྟར་དོགས་པ་འདྲ་ཅིག་རྒན་ལགས་རྣམ་པ་ཚོ་གི་ཕྲུ་གུ་ལ་ཡ་ཁྱེད་ནར་སི་བྱེད་ཀྱི་ཕྱི་རྒྱལ་འགྲོ་ཡ་རག་གི་རེད་ཟེར་ན། ཨེ་འདྲ་གསུང་གི་མེད་ན། སོ་སོ་ལ་ཡ་དོགས་པ་འདྲ་ཞིག་སླེབས་ཀྱི་འདུག་ར། དེ་བྱས་ནས་རྒན་ལགས་རྣམ་པ་ཚོ་གི་སློབ་སྦྱོང་འདི་ད་དངོས་གནས་རྩ་དོན་བསམ་པ་ལ་འཁེལ་བའི་ཐོག་ནས་སེམས་ཤུགས་གནང་བའི་ཐོག་ནས་ཨ་ནི་ལ་ཡག་པོ་བསླབ་རོགས། ཨ་ནི་ཀ་རི་ཡར་ཀའུན་སི་ལིང་འདི་འགན་ཞེ་པོ་ཅིག་འཁྱེར་བའི་ཐོག་ནས་སློབ་ཕྲུག་ལ་ཡ་གསུངས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་སོ་སོ་ཐབས་ལམ་གཅིག་རེད། འདི་གཅིག་པོ་མ་ཡིན་པའི་ད་ག་ན་སྤྱི་ཚོགས་ནང་ལོགས་ལ་མང་ཆེ་འདྲ་ཅིག་སློབ་གསོ་ཨེ་འདྲ་རང་སྐྱོན་གྱི་འདུག་ཕྱི་རྒྱལ་ནས་ཁ་ནས་སྤུན་ཀྱག་དེ་འདྲ་ཡོད་པས་ནས། སློབ་གསོ་ནར་སི་བྱེད་མཁན་ཕ་གིར་ལས་ཀ་ཡག་ཤོས་རག་གི་རེད། གླ་ཆ་ཡག་ཤོས་རག་གི་རེད་གསུངས་བསྡད་ཤག་ད་འདི་བདེན་པ་ལྟར་བ་ཁོང་ཚོས་གསུངས་པ་དེ་ཡིན་པས་ནས་ང་ཚོ་བོད་མི་བཙན་བྱོལ་ནང་ལོགས་ལ་ང་ཚོ་འཐབ་རྩོད་པ་ཚོ་ལ་ཡ་འདི་གི་ཕལ་ཆེར་གནོད་ཀྱི་མ་མེད་ན་བསམ་མེད་འདྲ་ཅིག་སླེབས་ཀྱི་འདུག་ཨ་ནི་ཁོ་རང་ཚོས་གསུང་ངེས་ངས་བདེན་པ་མ་རེད་ཞུ་གི་མེད་དོ། འདི་རེད་འདུག་བ། མང་ཆེ་ནར་སི་གནང་པ་ཡིན་ན། ཨ་ནི་ལས་ཀ་ཡིན་ན་ཡག་རག་གི་འདུག་བ། འདི་གཅིག་ཞུ་ཡ་དང་། ཨ་ནི་ཐབས་ལམ་གཞན་པ་གཅིག་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ད་བོད་གཞུང་གི་སྲིད་སྐྱོང་གི་བྱ་དགའ་ཐོབ་བསྡད་ཅིག་འདུག་ད་དེང་སང་ཡོད་མེད་ང་དགོངས་འགལ་མེད་པ་ཞིག་ད་ང་བི་ཌི་ཡོ་བཟོས་སླེབས་དུས་ཏག་ཏག་འདྲ་འདྲ་གང་ཟག་ཁྱེར་ནས་སླེབས་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་སྲིད་སྐྱོང་གི་བྱ་དགའ་དེ་དེང་སང་ཡོད་མེད་ང་ཤེས་ཀྱི་མེད་རེད་བ། ཡིན་པ་ནས་སྲིད་སྐྱོང་གི་བྱ་དགའ་དེ་མེད་པ་བྱས་རེད་བ། ཨ་ནི་སློབ་གྲྭའི་ནང་ལོགས་ནས་མཚམས་མཚམས་ཕྲུ་གུ་ཨང་ཀི་བཀྱག་མ་ཐུབ་པའི་ནས་དམིགས་ཡུལ་ཆེན་པོ་ཞེ་པོ་དེ་འདྲ་ཡོད་པ་དེ་འདྲ་ཡོང་གི་འདུག་བ། ཡང་ང་ཨེམ་ཆི་བྱེད་ཀྱི་ཡིན་རེད་བ། ཨ་ནི་ཁོ་བྱ་དགའ་བཀྱག་མེད་པ་བྱས། ཨ་ནི་ག་རེ་ཟེར། ད་ཨེམ་ཆི་གཅིག་པོ་མ་རེད། སློབ་གཞན་པ་མང་པོ་ཡོད་རེད་བ། ཨིན་ཇི་ནེར་གཙོས་པའི་གང་ལྟར་ཐད་ཀར་ཐད་ཀར་གྱི་འཐབ་རྩོད་ལ་ཡ་ཕན་ཐོགས་ཡས་ཀྱི་ཕྱག་ལས་དེ་འདྲ་གནང་གི་ཡོད་པས་ན། བོད་གཞུང་གིས་ཁོ་རང་ཚོ་ལ་ཡ་རོགས་པ་གནང་ན་བསམ་གྱི་འདུག་ར། སྲིད་སྐྱོང་གི་བྱ་དགའ་དེ་དམིགས་བསལ་གང་ཡང་མེད་པ་བྱས། འདི་གིས་ཕྲུ་གུ་འཛིན་གྲྭ་12ལ་ཡ་བརྒྱ་ཆ་བཀྱག་ཡས་ལ་ཡ་ཕན་ཅིག་ད་ཐོགས་ཀྱི་ཡོད་ཀྱི་རེད་བ། ཡིན་ནའི་ཕུགས་ལ་ཡ་ཞེ་པོ་ཕན་ཐོགས་ཀྱི་མི་འདུག་བ། རེད་བ། འདི་བྱས་ནས་ཕུགས་ལ་ཕན་ཐོགས་ཡས་ལ་ཡ་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་བརྒྱ་ཆ་ལ་མ་ལྟོས་པའི་གི་ཕྲུ་གུ་དམིགས་ཡུལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ངས་མང་པོ་མཐོང་གི་ཡོད། ཨེམ་ཆི་དམིགས་ཡུལ་ཡོད་པ་ལས་གང་ལྟར་དངུལ་མེད་པ་དེ་འདྲ། དེ་འདྲ་གི་ཨེམ་ཆི་འདྲ་བྱེད་འདོད་ཡོད་པ་ཡིན་ན་ཁོ་ཕ་གི་ལ་རི་ཛརབ་སིཊ་ཡོད་འགྲོ་ཞིག་ལབ་ཡ་ཞིག་འདུག་འདི་མེད་པ་ཡིན་ན་དངུལ་སྤྲད་ནས་བཏང་ཡས་འདུག་བས། རེད་བ། ཨ་ནི་དངུལ་དེ་གང་ལྟར་བོད་གཞུང་གི་དང་ཕ་མ་སྐད་ཆ་བཤད་པའི་ཐོག་ནས་ཚང་མ་གཅིག་བོད་གཞུང་བཏང་ཐུབ་མ་རེད་བ། ཨ་ནི་ཕ་མ་སྐྱོ་བོ་དེ་འདྲ་ཡིན་པ་ཡིན་ན་བོད་གཞུང་གི་75%སྤྲད། ཕ་མ་ཁྱེད་རང་ངེད་ཀྱིས་15སྤྲད་དགོས་རེད་ད་ཟེར་བ། སྲིད་སྐྱོང་གི་བྱ་དགའ་དེ་སྤྲད་མ་དགོས་བྱས། ཡང་ཕ་མ་ཏོག་ཙམ་འབྲིང་འབྲིང་འདྲ་བོ་ཅིག་ཡིན་པ་ཡིན་ན་50 50། ཕ་མ་རྫིག་པོ་ཞེ་པོ་དེ་འདྲ། ད་རྫིག་པོ་གི་ཚད་ད་གང་ཡང་ཡོད་མ་རེད་བ། དེ་ནས་ཨོ་འགྲིག་ག་འདྲ་བོ་ཞིག་འདུག་ན་ང་ཚོ་75ཅིག་ཕ་མ་ཁྱེད་རང་སྤྲད། གང་ཡང་ཡོད་མ་རེད་ན་ང་ཚོ་25ཅིག་ང་ཚོ་གཞུང་གིས་སྤྲད་དགོས་ལབ་ཡ་དང་། དེ་འདྲས་ཀྱི་བྱེད་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ཁེ་ལས་པ་གཞན་པ་ཡང་མང་པོ་ཐོན་གྱི་རེད་བསམ་གྱི་འདུག་བ། འདི་མ་ཡིན་པ་ཡིན་ན་ད་མ་འོངས་པར་ལོ་20རྗེས་ལ་ཡ། ད་བོད་ཀྱི་འཐབ་རྩོད་དེ་ག་འདྲས་ཆགས་ཀྱི་ཡོད་མེད། ཨ་ནི་དོགས་པ་འདྲ་བཟོས། ད་ངས་ད་གིན་ཞུས་པ་ནང་བཞིན་རེད། བོད་གཞུང་དགའ་ལྡན་གངས་ཅན་སྐྱིད་གཤོངས་ལ་ཡ་གང་ལྟར་ལས་བྱེད་གང་ལྟར་ཉུང་ཉུང་ཞིག་རེད་འདུག་བ། ཨ་ནི་ལས་བྱེད་བོད་གཞུང་ག་རེ་ཟ་དགེ་རྒན་རྣམ་པ་ཚོ་ཡ་གང་ལྟར་སློབ་གྲྭ་ཁག་ལ་དགེ་རྒན་དཀོན་པོ་རེད་འདུག་བ། དགེ་རྒན་བྱེད་ཀྱི་ལ་ཡིན་ད་དེང་སང་དཀོན་པོ་ཞེ་པོ་རེད་འདུག་ད། སློབ་ཕྲུག་འདི་བྱས་ནས་ང་ཚོ་འདི་གཟབ་གཟབ་གནང་དགོས་འདུག་བསམ་གྱི་འདུག་ད་འདི་མཐའ་མ་དེ་ལ་ཡང་བསྐྱར་དུ་དགོངས་སེལ་ཞུ་ཡས་ལ་ཡ། ངས་ནར་སི་ལ་མཐོང་ཆུང་མེད་ད་རེད་བ། དཀོན་མཆོག་མེད་ཞུ་ཡ། ད་ངས་དེ་བི་ཌི་ཡོ་ནང་ལོགས་ན་གི་ང་དང་པོ་ཡིན་གྱི་ད། དཀོན་མཆོག་གསུམ་མེད་རོ། ང་ཁྱེད་རང་ཚོ་ལ་ཡ་མཐོང་ཆུང་མེད། ཡིན་པ་ཡིན་ན་སོ་སོའི་སེམས་པའི་ནང་ལོགས་ལ་དོགས་པ་འདྲ་བོ་ཞིག་ངས་ད་ག་བཤད་ཤར་ད། ང་ནོར་གྱི་ཡོད་སྲིད་པ་རོ། ནོར་བ་ཡིན་ན་སྐུ་མཁྱེན་བ་ལ་ཡ་བཀའ་བཀྱོན་གནང་རོགས་གནང་། བ་ལ་ག་རེ་འགྲིག་གི་མེད་པ་ཡིན་ན་བ་ལ་བྲིས་གནང་གནང་ཞུ་ཡ། འདི་འདྲ་འདྲ་བོ་ཞིག་ཨ་ནི། མུ་མཐུད་ནས་སོ་སོ་བསམ་ཚུལ་འདྲ་མི་འདྲ་དྲན་སླེབས་ཀྱི་འདུག་ར། འདི་ཡུ་ཊུབ་ནང་ལོགས་ལ་ཡ་བླུགས་ཡས་ཡིན། ཨ་ནི་དགའ་རྟགས་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། གང་མང་མང་བཀྲམ་རོགས་གནང་ཞུ་ཡས། ལགས་སོ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡས།